གྲྭ་ནང་ལ་བཞུགས་པའི་ཨ་ནི་ཚོགས་གཙོ་ཨ་བུ་དགའ་དགའ་ལགས་ཀྱིས་གཙོ་བྱས་ས་ཅིག་གིས་ང་རང་ཚོ་ཨ་ནི་གནད་ཡོད་མི་སྣ་དང་། ད་ག་ནང་བཞིན་པའི་བླ་སྤྲུལ་དགེ་བཤེས། མི་སྐྱ་ཕོ་མོ་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་གི་ཡོད། ད་དེ་དང་ཆབས་ཅིག་ཏུ་འདིའི་ཐོག་ལ་ཡ་དུས་ནས་དུས་སུ་ཨ་ནི་ཅིག་ཚོགས་གཙོ་རེད། སྟངས་འཛིན་རྣམ་པ། སྟངས་འཛིན་གནང་མཁན་རྣམ་པ་ཚོ་རེད། དེ་མིན་གྱི་དེ་ནས་ཨ་ནི་འབྲེལ་ཡོད་མང་པོ་ཞིག་གི་དེ་ནས་བཀའ་སློབ་གསར་འགྱུར་བཏང་ཡ་དེ་ཚོ་ཧ་ལས་པ་ཡག་པོ་འདུག་སོ་སོ་ངོས་ནས་ནས་དུས་ནས་དུས་སུ་ལྟ་བསྡད་ཀྱི་ཡོད། རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ད་རེས་སྐབས་སུ་བབ་པ་དེ་ལ་ཡ་ང་རང་ཚོ་སྟངས་འཛིན་པ་ཁྱུང་ཆེན་བཀྲ་ཤིས་ལགས་ཀྱིས་འདིའི་ཐོག་ལ་ཡ་བང་ཆེན་གི་ད་ལས་གཞི་དང་འབྲེལ་བའི་གི་ཨ་ནི་ལས་གཞི་ཞིག་བཏང་ཤག་ལ། དེའི་ཐོག་ནས་དེ་ནི་དགོངས་ཚུལ་ངོ་སྤྲོད་ཨ་ནི་འབོད་སྐུལ་ཅིག་གནང་ཤག་འདུག་འོ་དེ་དང་འབྲེལ་ནས་ཨ་ནི་སོ་སོའི་ངོས་ནས་ཡིན་ན་ཡང་བསམ་ཚུལ་ཚིག་ཁ་ཤས་ཅིག་ཞུ་ཡ་ལ་ཡ། ད་འདིའི་གནས་སྟངས་དེ་དཔེ་མ་སྲིད་པ་ང་རང་ངོས་ནས་གལ་ཆེན་པོ་ཅིག་མཐོང་གི་འདུག་ད་འདིའི་དུས་ཚོད་ལ་ཡ། ད་འདིའི་དུས་ཚོད་ལ་ང་ཚོས་ད་སྤྱིར་བཏང་བཙན་བྱོལ་གྱི་སྒྲིག་འཛུགས་འདི་ད་མང་གཙོ་གི་ལམ་ཁ་འགྲོ་གི་ཡོད་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་ད་མང་གཙོ་གི་ནང་ནས་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་འདི་ཧ་ལས་པ་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་རྩ་དོན་འཐབ་རྩོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་དོན་དྲིལ་བསྒྲགས་བྱེད་མཁན་ཅིག་དང་བོད་དོན་རྩོད་མཁན་ཅིག་བོད་དོན་འཐབ་རྩོད་བྱེད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་ངོས་ནས་བཤད་པ་ཡིན་ན་ཡང་གསར་འགྱུར་བརྒྱུད་ལམ་འདི་ཧ་ལས་པ་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟའི་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་གསར་འགྱུར་བརྒྱུད་ལམ་ཕལ་ཆེ་བ་དེ་ནི་རྦད་དེ་རུལ་སུངས་ཆགས་བྱས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། མི་གཅིག་དབང་འཛིན། དེ་ནི་ད་གཡོ་ཐབས་ཅན་ཤོག་ཐབས་ཅན་རྐྱང་རྐྱང་ཆགས་བྱས་ནས་དགོས་པའི་གི་གནས་ཚུལ་ངོ་མ་དེ་ཨ་ནི་སྤྱི་ཚོགས་སྒང་ལ་བསྒྲགས་མ་ཐུབ་པ་བྱས། མི་དགོས་པའི་རྙོག་དྲ་རྐྱང་རྐྱང་གི་ད་ཅིག་གི་རྙོག་མ་བཏང་ལོང་འདྲ་རྐྱང་རྐྱང་བྱས་བསྡད་པའི་གི་གནས་སྟངས་འདྲ་བོ་དེ་ངས་ངོ་སྤྲོད་བྱེད་དགོས་ཀྱི་མ་རེད། རྣམ་པ་ཚོ་ལ་མྱོང་ཚོར་ཏན་ཏན་ངས་ཡོད་རེད་བསམ་གྱི་འདུག་གང་ལྟར་བོད་མིའི་གནས་བབ་ལ་ཡ་ཅིག་ཐུགས་ཁུར་དང་སེམས་ཚོར་དང་དོ་སྣང་ཅིག་ཡོད་མཁན་ཅིག་ཡིན་ན་ཕལ་ཆེ་བ་གི་དེ་དགོངས་ཀྱི་རེད་བསམ་གྱི་འདུག་དེ་འདྲའི་གི་སྐབས་དེ་ལ་ཡ་ང་རང་ཚོ་གི་ཨ་ནི་བང་ཆེན་གསར་ཤོག་འདྲ་བོ་ཆ་བཞག་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཅིག་གནོན་ཤུགས་རབ་དང་རིམ་པ་སྤྲད་ཡོད་རེད། ལྷག་པར་དུ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཡིན་ན་ཡང་ཕྱག་བྲིས་ཕེབས་བྱས་ནས་སྡིགས་ར་བསྐུལ་བྱས་གནོན་ཤུགས་སྤྲད་ཡོད་རེད། ད་ག་ནང་བཞིན་མི་སྒེར་པ་ངོས་ནས་ཚོགས་པ་སྐྱིད་སྡུག་ངོས་ནས་དགའ་མོས་དགའ་མདོག་གི་ངོས་ནས་གནོན་ཤུགས་སྤྲད་ནས་ཅིག་གང་ལྟར་གནས་སྟངས་དེ་མེད་པ་བཟོ་ཡག་གི་ཐོག་ལ་ཡང་འབད་བརྩོན་བྱས་དེ་ཤུགས་ཆེན་པོ་རེད། ད་དེ་རྣམ་པ་ཚོ་གིས་མཁྱེན་ཡོད་རེད་བསམ་གྱི་འདུག་དེ་འདྲའི་འདྲ་བོ་ཅིག་སྐབས་སུ་དེ་ནས་གནོན་ཤུགས་ཡོངས་རྫོགས་ལ་གདོང་ལེན་བྱས་ནས། ཅིག་ང་ཚོ་མ་སོང་ན་ཕུ་ཚུགས་བརྟན་པོའི་ཐོག་ནས་ང་རང་ཚོ་གི་བདེན་དོན་རྩ་དོན་གཞི་ལ་བཞག་པའི་གི་གནས་ཚུལ་དང་གསར་འགྱུར་ཧ་ལས་པ་གལ་ཆེན་པོ་མང་པོ་སྤེལ་ཡོད་རེད། ད་ག་ནང་བཞིན་པའི་གི་ཨ་ནི་བང་ཆེན་གི་ད་འགན་འཛིན་ཟེར་དགོས་ན་འདྲ། བང་ཆེན་གཙོ་སྐྱོང་གནང་མཁན་གྱི་བཀུར་འོས་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལ་ཆ་བཞག་པ་ཡིན་ན་ཡང་། ད་དེ་སྔོན་ལ་ཡང་ང་ཚོ་ད་ཅིག་བཙན་བྱོལ་སྤྱི་ཚོགས་ལ་ལོ་རྒྱུས་ཐོག་ནས་དཀའ་ངལ་ཆེན་པོ་ཅིག་འཕྲད་པ་རེད། ཨ་ནི་དེའི་བར་དུ་ལ་སྤྱི་འཐུས་ལྷན་ཚོགས་ཡང་ཚོགས་མ་ཐུབ་བྱས་ནས་བར་བརྒལ་གཞུང་འདྲ་བོ་བཟོ་འདྲ་བོ་ཆགས་ནས་ཧ་ལས་པ་གི་ད་དཀའ་ངལ་ཆེན་པོ་ཅིག་འཕྲད་པའི་སྐབས་སུ་ཡིན་པ་ཡིན་ན་ཡང་དཔེ་བདུན་པོའི་གཞུང་བསྲངས་བྱས་ནས་ཨ་ནི་ཅིག་བརྙན་གྱི་ཐོག་ནས་སྒྲ་མང་པོ་ལེན་ཐུབ་ཡོད་རེད། དེ་ཚོ་གང་ག་ཚང་མས་མཇལ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ཨ་ནི་རེད། དེ་ཡིན་ན་ཡང་བང་ཆེན་གསར་ཤོག་ལ་ཡ་ད་སྔོན་མ་ནང་བཞིན་ཚགས་ཤོག་དང་བོད་ཡིག་སྒང་ལ་བྲིས་ཡ་དེ་མ་གཏོགས་བརྙན་དེ་མེད་ཡོང་དུས། ཡང་ད་ལྟའི་དུས་ཚོད་ལ་སྤྱིར་ཨ་ནི་དྲ་རྒྱའི་དུས་ལམ་དང་ལྷག་པར་དུ་ད་བརྙན་གྱི་ལམ་ནས་གནས་ཚུལ་ར་སྤྲོད་བྱེད་དགོས་ཡ་གི་དུས་རབས་དེ་འདྲའི་ཅིག་ལ་སླེབས་བསྡད་ཡོད་དུས་སྒང་ལ་ཨ་ནི་ཁོང་རྣམ་པ་ཚོ་གི་ད་ཆ་རྐྱེན་མཐུན་རྐྱེན་གང་ཅིའི་ཐོག་ནས་ཨ་ནི་བརྙན་དེ་ད་ལྟ་བར་དུ་ད་ཁ་སང་ཐེངས་མ་གཅིག་གཉིས་ཙམ་བཟོ་ཐུབ་པ་མ་གཏོགས་གཞན་བཟོ་ཐུབ་ཀྱི་མི་འདུག་བྱས་ཙང་ད་ད་ལྟའི་ཆ་ལ་ཡ་ཁོང་རྣམ་པ་ཚོ་ངོས་ནས་དེ་འདྲའི་འདྲ་བའི་གི་བརྙན་བཟོ་ཡ་གི་ལས་འཆར་ཅིག་བསྒྲིགས་བྱས་ནས་ཨ་འདུག་སེ་གནང་ཡོང་གི་ཡོད་པ་དེ་དཔེ་མ་སྲིད་པ་དགའ་པོ་བྱུང་སོང་ལ། དེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་ཡ་དང་མཉམ་དུ་ཨ་ནི་འབོད་སྐུལ་ཞུ་ཡ་ལ་ཡ་ད་ད་ལྟའི་ཆ་ལ་ཡ་ཁྱུང་ཆེན་བཀྲ་ཤིས་ཡིན་ན་ནིའུ་ཡོག་དང་ནིའུ་ཇར་སི་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་གཙོ་གནང་བསྡད་ཀྱི་འདུག་ཁོང་རང་ཡིན་ན་ཡང་དུས་རྣམ་པ་ཀུན་ཏུ། འོ་དེ་ནས་ཕར་བལྟས་ན་དགྲ་ངོ་ཤེས་མཁན། ཚུར་བལྟས་ན་གཉེན་ངོ་ཤེས་མཁན། འོ་དེ་འདྲའི་གི་ཨ་ནི་ཅིག་ཕྱག་ལས་གནང་བསྡད་མཁན་བཀའ་མོལ་གནང་བསྡད་མཁན་ཅིག་རེད་ཤག་ང་ཅི་ད་ནམ་ཞག་རྒྱུན་དུ་རྒྱུས་བྱས་མེད། ཁོ་ངོ་ཤེས་ཀྱི་མེད་དེ། ཡིན་ན་ཡང་ད་གང་ཅིའི་ཁྲོད་ལ་འདི་རང་ནང་ནས་ངོ་ཤེས་པ་འདྲ་བོ་ཅིག་རེད། ཡིན་ན་ཡང་དེའི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་ ང་ཚོ་འཇིག་རྟེན་གནའ་མིའི་གཏམ་དཔེ་ལ་ཡར་བལྟས་ན་ཨ་སྔོན་ཤེས་ནི། དགུང་ཨ་སྔོན་གྱི་ཉི་མ་དང་སྐར་མ་གི་འགྲོ་སྟངས་ཤེས་ནི། མར་བལྟས་ན་ས་གཞི་ཤེས་ནི། ས་དོག་མོ་གི་རྩི་ཤིང་གི་སྐྱེ་སྟངས་ཤེས་ནི། དེ་འདྲའི་ཅིག་རེད་ཤག་བསམ་བསམ་གི་ཚོར་བ་འདྲ་བོ་ཞིག་སོ་སོ་ཡོད། དེ་ངོ་དགའ་དཔེ་ལས་བཤད་དགོས་རྒྱུ་མཚན་མེད། ངོ་ཡག་པོ་ཤེས་ཀྱི་མེད། དེ་འདྲ་ཡིན་ཙང་ཁོང་རང་གི་འགན་ཅིག་འཁྱེར་ནས་ད་ལྟའི་ཆ་ལ་ཡིན་ན་ད་གནས་ཡོད་གནས་བྱེད་སྲིད་རེད། ད་དེ་མ་ཡིན་པའི་ཤོད་རྒྱུ་ཡོད་ཁྲི་ཁག་མང་པོ་ནང་ལོགས་ལ་དེ་གི་ལས་བྱེད་འདྲ་བོ་དེ་འགྲོ་བསྡད་ཀྱི་ཡོད་ས་རེད་ལ། ད་ལྟའི་ཆ་ལ་སྐབས་སུ་བབ་པ་ནིའུ་ཡོག་ནིའུ་ཇེ་སི་ལ་ལས་བྱེད་དུ་འགྲོ་བསྡད་ཀྱི་ཡོད་ཡིན་ཙང་ཁོང་གི་འགན་འཁྱེར་ནས་རྣམ་པ་ཚོ་ནིའུ་ཡོག་ནིའུ་ཇེ་སི་དང་ཨ་རི་ལ་བཞུགས་མཁན་རྣམ་པ་ཚོ་ངོས་ནས་ནི་དེ་དེ་བཞིན་བྱས་ནས་དེ་ལ་རྒྱབ་སྐྱོར་ཅིག་བྱེད་དགོས་ཡ་དེ་གང་ཅིའི་ཐོག་ནས། ང་རང་ཚོ་ལ་ཆེ་ས་ནས་བོད་རྩ་དོན་འཐབ་རྩོད་ཀྱི་ཐོག་ནས། དེ་ནས་ང་རང་ཚོ་མདོ་ཁམས་ཨ་ནི་རྒྱ་ཆེའི་མང་ཚོགས་ཀྱི་ལ་རྒྱ་དང་ཨ་ནི་ཅིག་ང་ཚོ་མགོ་ནག་གི་ཐོག་ནས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར། དེ་ཡིན་ཙང་རྣམ་པ་ཚང་མས་ཀྱི་ཁོང་གི་ད་དེ་གི་ལས་འཆར་དེ་ལ་ཚང་མས་ཧུར་ཐག་པ་ཐག་གི་རྒྱབ་སྐྱོར་དེ་ཡང་དགག་བྱ་དང་དགོས་པ་མཁྱེན་པའི་ཐོག་ནས་ད་ལྟའི་དུས་ཚོད་ལ་དངོས་གནས་དྲང་གནས་ཀྱི་ད་དེ་འདྲའི་འདྲ་བའི་དྲང་ཚུགས་ལྡན་པའི་གི་གསར་འགྱུར་བརྒྱུད་ལམ་ཅིག་ང་ཚོ་ལ་མེད་ཀ་ཐག་འདྲ་བོ་ཆགས་བསྡད་ཡོད་པ་ཡིན་ཙང་། ཨ་ནི་དེའི་ཐོག་ལ་ཡ་ཚང་མས་གི་ཧ་རུ་བུ་རུ་བྱས་ནས་དེ་ནས་ཕ་གི་ནིའུ་ཡོག་ནིའུ་ཇེ་སི་གི་ད་ལྟ་ཚོགས་གཙོ་ཁྱུང་ཆེན་བཀྲ་ཤིས་ལགས་ཀྱིས་ཕ་གི་ལས་བྱེད་འགྲོ་བསྡད་ཡ་དེ་ལ་ཚང་མས་གི་རྒྱབ་སྐྱོར་གནང་རོགས་ཞེས་བྱས་ནས་དེ་རིང་འབོད་སྐུལ་ཅིག་ཞུ་སྙིང་བྲོ་སོང་། དེ་ང་དེའི་ཐོག་ལ་ང་རང་ལ་ཡིན་ན་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གསར་འགྱུར་བརྒྱུད་ལམ་གྱི་ཐོག་གི་སྟོང་ཆ་འདྲ་བོ་དེ་ལ་ཞུ་གི་ཅིག་གི་སོ་སོའི་སེམས་ཚོར་བ་ཅིག་ཡོད། དེའི་སྐབས་དེ་ལ་ད་རེས་སྟོང་ཆ་བསྐང་ཡག་གི་ལས་གཞི་ཅིག་བང་ཆེན་ངོས་ནས་འདུག་སེ་གནང་ཡོང་དགོས། དེ་སྒང་ལ་ཨ་ནི་ང་ཚོ་ཚང་མས་ཀྱི་དེ་ལ་རྒྱབ་སྐྱོར་བྱེད་དགོས་ཡ་འདྲ་བོ་དེ་དཔེ་གལ་ཆེན་པོ་རེད་ཟེར་ནས་དེ་ཅིག་གི་ཤོད་འདོད་བྱུང་། དེ་ནས་རྣམ་པ་ཚོ་ལ་ཡ་ད་སྐད་ཆ་རིང་པོ་འདྲ་བོ་ཆ་ཚང་པོ་འདྲ་བོ་ཆགས་ཡོད་ན་ཨ་ནི་ཚོགས་གཙོ་ཨ་ཕོ་དགའ་དགའ་ནས་གཙོས་པའི་ཚང་མ་ལ་ཡ། ཨ་ནི་དགོངས་སེལ་ཞུ་ཡ་ཡིན། དེ་ནས་དེའི་གི་གནས་སྟངས་འདྲ་བོ་འདི་ལྷག་པར་དུ་ཕ་གི་ས་གནས་ས་ཐོག་ལ་ཡ་གང་མང་མང་ཕར་འགྲེམས་སྤེལ་བྱེད་ཐུབ་ཡ་དང་ཨ་ནི་དེའི་ཐོག་ལ་རྒྱབ་སྐྱོར་གནང་ཐུབ་པ་ཅིག་གནང་རོགས་བྱེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་མ་ཡིན་པའི་གི་ཨ་ནི་འདིའི་ཐོག་ལ་དུས་ནས་དུས་སུ་ཨ་ནི་གནད་འགག་ཡོད་རྒྱུ་ལམ་སྟོན་བཀའ་སློབ་གནང་མཁན་རེད། ད་ག་ནང་བཞིན་པའི་གནས་ཚུལ་གནང་མཁན་རེད། དེ་ནི་དཔེ་མ་སྲིད་པ་ཚོགས་པ་འདི་ཡག་པོ་ཅིག་འདུག་ང་རང་འདྲ་བོ་ཡིན་ན་སྤྱིར་བཏང་ཚོགས་པ་དེ་འདྲའི་མང་པོ་ནང་ལོགས་ལ། འགྲོ་གི་མེད་ལ་ཚོགས་པ་མང་པོ་ནང་ལ་འགྲོ་ཡ་དགའ་པོ་ཞིག་མེད། ཡིན་ན་ཡང་གངས་ལྗོངས་གྲོས་ར་འདི་ཚོགས་པ་ཡག་པོ་རེ་ཞིག་འདུག་བསམ་ནས་ད་ལྟ་བར་དུ་ཚོགས་པ་ནང་ལ་བསྡད་བསྡད་ཀྱི་ཡོད་ལ། ཨ་ནི་ད་ཅིག་ཆ་ཤས་ལེན་ཡ་དེ་ཏིས་ཁག་པོ་བྱེད་ཀྱི་འདུག་དེ་ཡིན་ན་ཡང་གང་ལྟར་རྣམ་པ་ཚོ་གང་གསུངས་པ་དེ་100%་ཉན་ཐུབ་ཀྱི་མི་འདུག་དེ་ཡིན་ན་ཡང་ཨ་ནི་70%་80%་དུས་ནས་དུས་སུ་ཉན་གྱི་ཡོད་ཟེར་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་དང་བཀའ་དྲིན་ལྷག་ལྷག་ཏུ་ཆེ་ཞེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།